ལྷན་རྒྱས་ཁམས་བཟང་། ག་རེ་གནང་གི་ཡོད། ད་དེ་རིང་གཟའ་མཇུག་འདི་ལ་ཡ། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ཡིན་ནའི་དགོང་དག་མིག་ཤེལ་བྱ་སྟངས། མིག་ཤེལ་གོན་ཡས་འདི་ཉི་མ་འོད་ཞུ་འདུག་ཨ། སྒེའུ་ཁུང་ནས། ཡང་དགོངས་པ་ཞུ་དགོས་རེད་བ་ཁྱེད་ཚོ་ལ། སྐུ་ཚེ་དང་སྦྲགས་ཞུ་ཡིན་རེད་བ། ད་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ཡ་ཨ་ནི་རྒྱུ་སྐར་ད་སོ་ལར་སིས་ཊམ་གྱི་སྐོར་ལ་ཐུང་ཐུང་ཅིག་ཞུས་ན་བསམ་སོང་ར། སོ་ལར་སིས་ཊམ་ལབ་ན་ཉི་མའི་རྒྱུ་སྐར་ལབ་ཀྱི་རེད་བ། ད་ང་རང་ཚོ་སོ་ལར་སིས་ཊམ་ནང་ལ་པི་ལེ་ནེཊ་ག་ཚད་ཡོད་རེད། དེ་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་གལ་ཆེན་པོ་གཅིག་ཨ་ནི་ང་ཚོ་གི་མཐོང་ཡ་ཡོད་པ་ཅིག་ལྟ་ཡ་ཡོད་པ་དེ་དེ་རིང་ད་Planet Align Days ལབ་ཀྱི་འདུག་བ། རྒྱུ་སྐར་གྱི་ཕྱོགས་སྒྲིག་གི་ཉིན་མོ་ཆགས་བསྡད་ཡོད་རེད་དེ་རིང་འདི། དེ་རིང་འདི་ག་རེ་རེད་ལབ་ན་ད་འདི་ལོ་མང་པོ་གི་རྗེས་ལ་གཅིག་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་ཡང་འདི་ཆགས་ཡ་ལ་ལོ་2040ཟེར་བ་ལ་ཡང་ཆགས་ཀྱི་ཡོད་ས་རེད་གཅིག་རེད་བ། འདི་དཔེ་ཁོ་རང་ལོ་མང་པོ་རྗེས་ལ་ཆགས་ཀྱི་ཡོད་རེད་བ། འདི་ག་རེ་རེད་ལབ་ན་རྒྱུ་སྐར་གྱི་ཕྱོགས་སྒྲིག་འདི་ག་རེ་རེད་ལབ་ན་ Planet Align Day འདི། དེ་རིང་གི་ཉིན་མོ་འདི་རྣམ་པ་ཚོ་ད་སོ་སོ་ཕྱོགས་མཐའ་ག་པར་བཞུགས་ཡོད་པ་ཡིན་ན་དགོང་དག་ཉི་མ་ཁ་ས་ས་རུབ་པ་དང་ར་ཉི་མ་ནུབ་ཚར་བ་དང་ཨ་ནི་སྐར་མ་40ཆུ་ཚོད་1རྗེས་ལ་ནག་ཁུང་ཆགས་ཀྱི་རེད་བ། ད་ཉི་མ་ནུབ་ཚར་བའི་རྗེས་ལ་ཆུ་ཚོད་1གི་རྗེས་ལ་ཨ་ནི་ཁྱེད་རང་ཚོ་ལྟ་བ་ཡིན་ན། དཔེ་མ་སྲིད་ཀྱི་ད་དེ་རིང་པི་ལེ་ནེཊ་དྲུག་རྒྱུ་སྐར་དྲུག་མཉམ་དུ་འདུག་བྱས་བྱས་ལའིན་ཁྱེད་རང་ཚོ་ལྟ་ཡ་ཡོད་པ་ཅིག་ཆགས་བསྡད། དྲུག་གི་ནང་ནས་ཡུ་རེ་ནས་དེ་མཐོང་ཡ་ཏོག་ཙམ་ཁག་ཁག་ཡོད་རེད། ཁྱེད་རང་ཚོ་ད་འདི་ལ་རྒྱང་ཤེལ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་རྒྱུ་སྐར་གྱི་རྒྱང་ཤེལ་དེ་ཡོད་པ་ཡིན་ན་མཐོང་གི་རེད་རེད་བ། གང་ཡིན་ཟེར་ན་ཁོ་རྒྱུ་སྐར་དེ་ཐག་རིང་ཤོས་དེ་རེད་བ། ནེབ་ཅུན། ཡུ་རེ་ནས། ཡུ་རེ་ནས་ནེབ་ཅུན་པི་ལུ་ཊོ་ལབ་ན་དཔེ་ཐག་རིང་པོ་རེད་བ། གང་ལྟར་སྤྱི་བཏང་གི་ད་འདི་ང་རང་ཚོ་ཉི་མ་ལ་ཡ་ཨ་ནི་རྒྱུ་སྐར་དགུ་འདུག་སྐོར་ར་རྒྱབ་ཀྱི་ཡོད་རེད་བ། སྐོར་ར་རྒྱབ་དུས་སྒང་ལ་དཔེར་ན་ང་ཚོའི་གི་སའི་གོ་ལ་འདི་ཨར་ཐི་ལབ་ཀྱི་རེད་བ། ཨར་ཐི་ཨ་ནི་ཉི་མ་ལ་ཡ་སྐོར་ར་གཅིག་ཏག་ཏག་ཐེབས་ཡ་ལ་ཉི་མ་365འགོར་གྱི་ཡོད་རེད་བ། སྐོར་ར་གཅིག་ཐེབས་ཡ་ལ། འཛམ་གླིང་སྐོར་ར་རྒྱག་དུས་རོ། སྐོར་ར་གཅིག་ཐེབས་ཉི་མ་365། ད་ག་ནང་ད་རྒྱུ་སྐར་གཞན་པ་དེ་ཚོ་ཉི་མ་ནི་ག་པར་ཉལ་ཡོད་ན་འདི་ཨ་ནི་དུས་ཚོད་ཐུང་བ་ཡོད་རེད། དེ་ནས་ང་རང་ཚོ་གི་སའི་གོ་ལ་གི་རྗེས་ཀྱི་རྒྱུ་སྐར་དེ་ཚོ་ཨ་ནི་ཉི་མ་མང་ང་མང་ང་མང་ང་འགོར་གྱི་ཡོད་རེད། དཔེར་ན་ཇུ་པི་ཊར་དེ་ཚོ་ཡིན་ན་ཉི་མ་དཔེ་ཌ་བལ་འདྲ་བོ་བྱེད་རོགས་ད། འོ་དེ་འདྲའི་འདྲ་བོ་ཅིག་ད་གང་ད་གང་ས་ཐག་རིང་ང་འགྲོ་གི་ཡོད་རོགས། ཁོ་ཐག་རིང་ང་ཡོད་རོགས་ཉི་མ་ནི། བྱེད་དུ་སྐོར་ར་དེ་མང་ང་རྒྱག་དགོས་རོགས། བྱེད་དུ་དེ་རིང་འདི་དམིགས་བསལ་གྱི་ཕྱོགས་སྒྲིག་གཅིག་ལ་ཡ་ལའིན་ཨ་ནི་རྒྱུ་སྐར་དྲུག་མཉམ་དུ་མཐོང་ཡས་འདི་ཨ་ནི་དེ་རིང་འདི་ད་གང་ད་ལོ་མང་པོ་གི་རྗེས་ལ་དཀོན་པོ་ཅིག་ཆགས་ཀྱི་ཡོད་རོགས་ད། དེ་འདྲའི་ཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཞུ་ཡས་ཡིན་རོགས། ཨ་ནི་ངེད་ཀྱི་དུས་ཚོད་འདི་ཚོ། ངས་དེ་ལ་སྤྲད་བཞག་རོགས། ད་དཔེར་ན་ང་འདྲ་བོ་བྱས་ན་ད་དེ་རིང་ང་ཊོ་རོན་ཊོ་སི་ཊི་ནང་བསྡད་དུས་སྒང་ལ་གཡས་གཡོན་ཚང་མ་འདི་རེད། ད་བིལ་ཌིང་རིང་པོ་ཡིན་དུས་སྒང་ལ་ཉི་ཟླ་སྐར་གསུམ་ཞེ་དྲག་ཞེ་དྲག་མཐོང་ཡ་ཡོད་མ་རེད་བ། ད་ས་ཉི་མ་ནུབ་ཡ་དང་ཤར་ཡ་དེ་ཚོ་མཐོང་ཡ་ཁོ་རང་ཡོད་མ་རེད། བྱེད་དུས་སྒང་ལ་ད་འདི་འདྲའི་ཡིན་མཁན་རིགས་དེ་ཚོ་རྒྱལ་ས་ནང་བསྡད་དེ་མཁན་དེ་ཚོ་ཡིན་ན་ད། ཡག་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་དཔེར་ན་སི་ཊར་གེ་ཛི་དེ་འདྲ་ལྟ་བ་ཡིན་ན་རེད། ཡང་ན་ཊུའི་ཊར། ཨ་ནི་ཨིན་སི་ཊ་གྷི་རམ། ཨེག་སི། ད་འདི་ཚོའི་གི་ནང་ལྟ་ཐུབ་པ་ཡིན་ན་མི་མང་པོ་གི་པོ་སི་ཊི་བྱེད་རོགས། ད་དེ་རིང་དགོང་དག་འདི་ལ་ར། འོ་དེ་འདྲ་ཡིན་དུས་ཀ་ཚང་མ་ལྟ་ཡ་རེད། ཡིན་ན་ད་ཨིན་སི་ཊ་གྷི་རམ་དང་ཊུའི་ཊར་མང་ཆེ་དེ་ཚོ་ཕིལ་ཊར་བྱས་ནས་བཏང་གི་རེད་བ། ད་དེ་མཛེས་བཟོ་བྱས་ནས་དངོས་ཡོད་དངོས་གནས་སྟངས་དེ། དཔེ་ཏག་ཏག་ཏག་སྟོན་གི་མ་རེད་ཁོང་ཚོ། ཡིན་ནའི་ད་ཁྱེད་རང་ཚོ་མཐོང་གི་རེད། ད་ཁོང་ཚོ་ག་འདྲ་ང་རང་ཚོ་ག་འདྲ་འདུག་ཟེར་བ། རྒྱུ་སྐར་དེ་ཚོ་ད་དཔེར་ན་རྒྱུ་སྐར་དྲུག་མཐོང་ཡས་ནང་ནས་རེད་བ། ཕྱོགས་སྒྲིག་འདུག་ལའིན་བསྡད་རྒྱུ་ནང་ནས་ཝི་ནས་དེ་དཔེ་གསལ་བོ། Bright light ཡོད་རེད་རོ། འདི་ཁྱེད་རང་ཚོ་ཨ་ནི་མཐོང་གི་རེད་ཞུ་ཡ་ཡིན། དེ་རིང་ཝེ་ནས་འདི་རོ། དེ་ནས་མར་ཀུ་རི། མར་ཀུ་རི་འདི་དམར་པོ་ལ་ཕུག་གི་མདོག་བཟོ་འདྲ་ཅིག་ཡོད་རེད་ད་ག་འདྲ་རོ། དེ་ནས་སེ་ཊརན་རྒྱུ་སྐར་འདི་སེ་ཤག་ཤག་ཅིག་ཡོད་རེད། སེ་ཤག་ཤག་ཅིག་རེད་བ། ད་ནང་ད་ཇུ་པི་ཊར་འདི་དཔེ་གསལ་པོ་ཡོད་རེད། བྷ་རའིཊ། ད་ལྟ་ཝི་ནས་འདྲ་བོ་དཔེ་བྷ་རའིཊ་ཡོད་རེད། ཁྱེད་རང་ཚོ་མཐོང་གི་རེད་རེད་བ། ད་རྒྱུ་སྐར་དྲུག་ནི་ཡུ་རི་ནས་འདི་ད་ཐག་རིང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཁྱེད་རང་ཚོ་མཐོང་ཡས་ཁག་ཁག་ཡོད་རེད། འདི་ལ་ཡང་ནི་རྒྱང་ཤེལ་དགོས་རེད། ད་རྒྱུ་སྐར་གྱི་རྒྱང་ཤེལ་འདི་ད། ད་ཉི་མ་ནུབ་པའི་དཔེར་ན། དུས་ཚོད་སོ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 ་གི་ས་གནས་ལ་དཔག་པའི་རེད་བ། ད་འདི་དཔེར་ན་ནིའུ་ཡོག་འདྲ་བོ་བྱས་ན་དུས་ཚོད་འདི་སྤྲད་ཤག 5་དང་སྐར་མ་46་གི་རྗེས་ལ་རེད་བ། དགོང་དག་ཨ་ནི་ལོན་ཌོན་འདྲ་བོ་བྱས་ན་5་དང་སྐར་མ་37་ཟེར་བ་ཅིག་ཤག་དགོང་དག་རེད་བ། ཨ་ནི་སིད་ནི་ཨོ་སི་ཀྲོ་ལི་ཡ་སིད་ནི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། 7་དང་སྐར་མ་36་དེ་འདྲ་ཅིག་རེད་ཤག་དགོང་དག་རེད་བ། ད་རྒྱ་གར་འདྲ་བོ་བྱས་ན་5་དང་ཕྱེད་ཀ། 5་དང་སྐར་མ་45་གི་རྗེས་ལ་ཆགས་ཀྱི་འདུག་གང་ཡིན་ཟེར་ན་འདི་དཔེར་ན་རྒྱ་གར་ལྡི་ལི་ཡིན་ན་ལྡི་ལི་མུམ་བའི་སྦེང་ལོར་ཏེས་ཏེས་ཁྱད་པར་འགྲོ་གི་རེད་བ། ཨ་ནི་དམིགས་བསལ་གྱི་རྒྱ་སྟེང་གི་ཨ་ནི་སོ་སོ་གི་བིལ་ཌིང་མཐོ་པོ་དེ་འདྲ་ཡོད་པ་ན་དེ་ནི་སྒང་ལ་དཔེ་མ་སྲིད་ཀྱི་ཡག་པོ་ཞིག་མཐོང་གི་ཡོད་ས་རེད། རྒྱ་གར་ནས་ཡིན་ན། རྒྱ་གར་ནས་ཡིན་ན་དཔེ་ཡག་པོ་མཐོང་གི་ཡོད་སྐད་ཆ་འདུག་རོ། འོ་དེ་འདྲའི་བཤད་ཚུལ་འདུག་དེ་འདྲ་ཡིན་དུས་ད་རེས་རྣམ་པ་ཚོ་གོ་སྐབས་ལེན་ནས་གཟིགས་ཐུབ་པ་ཡིན་ན་སྙིང་རྗེ་པོ་ཞེ་པོ་ཡོད་རེད། རྒྱུ་སྐར་དེ་ཚོ་རོ། ད་ཁེ་ན་ཌ་འདྲ་བོ་བྱས་ན་ཆུ་ཚོད་6་པ་ལ་རེད་ཤག་ད་ག་ད་5་དང་སྐར་མ་50་ནས་6་པའི་བར་དུ་རོ། གང་ལྟར་འདི་ལྟ་ཡས་དེ་དེ་རིང་སང་ཉིན་གནངས་ཉིན་ག་བར་དུ་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་རོ། དགོང་དག་ཉི་མ་ནུབ་ཚར་བའི་རྗེས་ལ་ཆུ་ཚོད་1་གི་རྗེས་ལ་ལྟ་བ་ཡིན་ན་བསྡད་ཀྱི་ཡོད་རེད། འདིའི་རྗེས་ལ་དེ་ནི་ག་ལེ་ག་ལེ་ཡལ་འགྲོ་གི་ཡོད་རེད། ཨ་ནི་ད་ཡིན་ནའི་ཡག་ཤོས་དེ་དེ་རིང་རེད། སྤྱི་ཟླ་2་པའི་གི་ཏ་རིག་28་ཀྱི་དགོང་དག་ཉི་མ་ནུབ་ཚར་བའི་རྗེས་ལ་ཆུ་ཚོད་1་གི་རྗེས་ལ་ད་ཡག་ཤོས་དང་གསལ་ཤོས་དང་ད་ཁ་ཐུག་ཁ་རྐྱང་མཐོང་གི་ཡོད་འདི་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རོ། འདི་གཅིག་རེད། ཡིན་ནའི་ཉི་མ་ཁ་ཤས་བསྡད་ཀྱི་ཡོད་རེད་རོ། ཉི་མ་གཉིས་གསུམ་བསྡད་ཀྱི་ཡོད་རེད། དེ་བསྡད་པའི་ནང་ལ་ཡང་ཏག་ཏག་བསྡད་ཀྱི་མ་རེད་ཁོ། ཉི་མ་དང་པོ་འདི་འདྲ་བོ་བསྡད་ཀྱི་མ་རེད་བ། ཡིན་ན་ག་ལ་ག་ཙམ་ཅིག་ཏག་ཏག་བསྡད་བསྡད་ཡོད་རེད་བ། ད་ང་ཚོ་འཛམ་བུ་གླིང་འདི་མཉམ་དུ་མཉམ་དུ་ལ་ཨ་ནི་རྒྱུ་སྐར་དགུ་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ད་ག་ནང་ད་འདི་གི་མཉམ་དུ་ལ་ཡ་སྐོར་ར་རྒྱབ་བསྡད་མཁན་དང་འདི་རྒྱུ་སྐར་གྱི་མཉམ་དུ་ལ་ཡ་མང་པོ་ཡོད་རེད་བ། ད་ལྟ་རྒྱུ་སྐར་ནང་ནས་རེད་བ། སོ་ལར་སིས་ཊམ་པི་ལེ་ནེཊ་གི་ནང་ནས་ཨ་ནི་ཇུ་པི་ཊར་ཟེར་མཁན་འདི་ཨ་ནི་རྒྱུ་སྐར་གཅིག་པུ་མ་ཡིན་པ། པི་ལེ་ནེཊ་གཅིག་པུ་མ་ཡིན་པ་རེད་བ། སོ་ལར་སིས་ཊམ་གཅིག་པུ་མ་ཡིན་པ་རེད་བ། ཁོའི་གི་གལ་ཆེ་ཤོས་གཅིག་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ལས་ཀ་འདི་ང་རང་ཚོ་འཛམ་བུ་གླིང་ལ་རྡོག་རྡོག་བཤད་པ་ན་འཛམ་བུ་གླིང་གི་བོ་ཌི་གཱཌ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་དེ་ཇུ་པི་ཊར་འདི། ཇུ་པི་ཊར་འདི་ལ་ཡ་འཐེན་ཤུགས་དཔེ་ཤུགས་ཆེན་པོ་བྱས། ཨ་ནི་ད་ལྟ་ཨེ་སི་ཊོ་རོའིཌ་ལབ་ཀྱི་རེད་བ། དེ་འདྲའི་མ་སྐར་མ་རྡོ་མེ་ལབ་ཀྱི་རེད་བ། ད་དེ་ཨེ་སི་ཊོ་རོའིཌ་དེ་ཚོ་མར་ཟག་ཡོང་དུས་སྒང་ལ་ཨ་ནི་འཛམ་བུ་གླིང་གི་ནང་ལ་མར་ཟག་ཡོང་དུས་སྒང་ལ་ཁོས་འཐེན་བཞག་གི་ཡོད་རེད། འཐེན་བྱས་ཁོས་འཇིབ་བཞག་གི་ཡོད་རེད། ད་ཁོ་ལ་ཤུགས་ནུས་ཤུགས་ཞེ་པོ་ཅིག་ཡོད་རེད། གང་ལྟར་ཁོས་གི་སྐྱོབ་ཀྱི་ཡོད་རེད། ད་ཇུ་པི་ཊར་གིས་ཞེ་པོ་ཅིག་སྐྱོབ་ཀྱི་ཡོད་རེད། ང་ཚོ་ཨར་ཐི་གཅིག་པུ་ཅིག་ལ་ཡིན་པ་ཡིན་ན་རེད། པི་ལེ་ནེཊ་གཞན་པ་ཡིན་པ་ཡིན་ན་རེད། ཁོས་སྐྱོབ་ཀྱི་ཡོད་རེད། ད་ཁོས་ཚང་མ་འཇིབ་བཞག་གི་ཡོད་རེད་ཡ། དཔེ་ཤུགས་ཆེན་པོ་རེད་འཐེན་ཤུགས། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོའི་གི་བོ་ཌི་གཱཌ་དེ་ཇུ་པི་ཊར་ཆགས་བསྡད་ཡོད་རེད། ཇུ་པི་ཊར་དེ་པི་ལེ་ནེཊ་གཅིག་པུ་མ་ཡིན་པ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་རྣམ་པ་ཚོ་མཁྱེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་རྣམ་པ་ཚོ་ངས་ཀྱི་ཨིན་ཇི་སྐད་རྒྱབ་བསྡད་ཡོད་རེད་མ་གཏོགས་བར་དུ་ལ་འདི་སྤྱིར་བཏང་གི་སོ་ལར་སིས་ཊམ་ལབ་ན་ཉི་མའི་ཁྱིམ་རྒྱུད་ལབ་ཀྱི་ཡོད་རེད་བ། ཉི་མའི་ཁྱིམ་རྒྱུད། སོ་ལར་ལབ་ན་ཉི་མ་ལབ་ཀྱི་ཡོད་རེད། ཨ་ནི་སིས་ཊམ་ལབ་ན་ད་འདི་གི་ཁྱིམ་རྒྱུད་ཕེ་མི་ལི་ནང་མི་ད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཉི་མའི་ཁྱིམ་རྒྱུད་ལབ་ཀྱི་འདུག་སོ་ལར་སིས་ཊམ་ལ། པི་ལེ་ནེཊ་ལ་ཨ་ནི་ང་རང་ཚོ་རྒྱུ་སྐར་ལབ་ཀྱི་འདུག་བ། རྒྱུ་སྐར་ཞེས་བྱས། འོ་འདི་ཚོ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་གཅིག་ཞུ་ཡས་གཅིག་ལ། ང་རང་ཚོ་སའི་གོ་ལ་དང་ཨ་ནི་ཟླ་བ། Moon and Earth རེད་བ། འདི་གཉིས་འདུག་ཀོ་རོ་སི་བྱེད་ཡས་ཀྱི་ཉེ་ཤོས་གཅིག་ཡང་སླེབས་རྒྱུ་བསྡད་པ་འདི་གཉིས་ཀྱི་རྗེས་ལ། ཨ་ནི་སྤྱི་ཟླ་3་པའི་ཏ་རིག་3་ལ་ཨ་ནི་ཟླ་འཛིན་རྣམ་པ་ཚོ་གཟིགས་ཡས་འདུག་ཡང་འགྱུར་བ། དེ་ད་ལྟ་ ང་རང་ཚོ་འཛམ་བུ་གླིང་དང་ཨ་ནི་ཟླ་བ་འདུག་ཅེས་འགྲོ་བྱས། ཨ་ནི་ད་ཁ་ཐུག་རྒྱབ་ལོགས་འཁེལ་གྱི་ཡོད་རེད་བ། འོ་འདི་སྤྱི་ཟླ་3་པའི་གི་ཏ་རིག་3་ལ། རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན། ང་ཚོ་བོད་པའི་གི་སྒྲུང་འདི་གཟའ་སྒྲ་གཅན་འཛིན་ཟེར་གྱི་བ། འདི་གི་ཨ་ནི་ཟླ་སྐར་ཟ་གི་ཡོད་རེད་ཟེར་གྱི་རེད། དེ་ནི་ང་ཚོ་སྐད་རྒྱབ་ལྕགས་ཀྲིན་རྡུང་མང་པོ་བྱེད་ཀྱི་ཡོད་བ། ད་འདི་ཨ་ནི་རྗེས་ལ་ཁོས་འདི་ནས་མར་ཐོན་འགྲོ་གི་ཡོད་རེད་ཟེར་ནས་མཇིང་པ་ནས་མར་བཞག་ནས། འོ་འདི་གི་སྒྲུང་འདི་ད་ག་ད་སྤྱི་ཟླ་3་པའི་ཏ་རིག་3་ལ་སླེབས་ཡོད་ཟེར། རྣམ་པ་ཚོ་ཡིན་ན་འདིའི་ཐོག་ལ་ཡ་ཨ་ནི། ཨེ་ཀི་ལིབ་སི་གི་ཐོག་ལ་ཡ་རྣམ་པ་ཚོ་དེ་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ་ཡ་ཚང་མ་ཚེ་རིང་ལོ་བརྒྱ།